ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་ངའི་ཊེན་སླེབས་འགྲོ་འདུག་ར། ཨ་ནི་ང་མགྱོགས་པོ་མགྱོགས་པོ་ཅིག་ལབ་དགོས་སོང་། འགྲེལ་བཤད་རྒྱག་དགོས་བསམ་སོང་ར་ཡ། ཨ་ནི་ཡོང་ས་མ་རེད། ཊེན་སླེབས་ཚར་སོང་། ཁ་ཚ་སླེབས་ཚར་སོང་། ཨ་ནི་ཏོག་ཙམ་ལ་འགྲེལ་བཤད་རྒྱག་དགོས། ཨོ་ང་ཊེན་ལ་སྡོད་ཚར་ཡོད་ར། ཨ་ནི་ད་དེ་ནས་དེ་སྐར་མ་5་འགྲོ་ར། ཨ་ནི་ཡང་ཊེན་ཆུང་བ་ཞིག་ན་བརྗེ་པོ་རྒྱག་དགོས་རེད། འདི་ཀེ་མི་ར་བྱེད་དགོས། ཨོ་ཟམ་པ་དེ་སྙིང་རྗེ་མོ་ཡོད་རེད། ཨོ་ཟམ་པ་དེ་རྙིང་པ་བྱས་ར་ཡིན་མདོག་ཁ་པོ་ཞིག་ཡོད་རེད། ཨ་ནི་དབྱར་ཁ་ལ་དེ་འདི་སྒང་འདི་ཚང་མ་ལམ་སྟོན་མི་ཏག་ཏག་འདི་ར་སྐད་ཆ་བཤད་འདི་འདི་བྱ་འདི་སྒང་དེ་ད་ཨེ་འགྲོ་རྒྱུ་ཟམ་པ་ཡོད་རེད། དེ་ནས་ཡར་འགྲོ་ར་ཕ་ག་ལ་ཡ། ཊེན་གཞན་དག་ཅིག་འགྲོ་དགོས་རེད་ལེ། འདི་ཊེན་ཅིག་འགྲོ་བསྡད་ད། འདི་ལེགས་རེད་ལེ། ད་ཕེ་རང་ཀྲོ་སིང་ཕ་རོལ་སྒུག་སྡོད་དགོས། ཨོ་ད་ང་ཊེན་སྒུག་བསྡད་དེ་ལ། དེ་ནས་སི་ཊོབ་གསུམ་བཞི་འགྲོ་ན་ཨ་ནི་སླེབས་འགྲོ་གི་རེད། ད་ལྟ་ང་ག་པར་འགྲོ་བསྡད་ལབ་ན་ཨ་ནི། སློབ་གྲྭ་གཅིག་ལ་འགྲོ་བསྡད་ཡོད་ར། སློབ་གྲྭ་གཅིག་ལ། ཨ་ནི་སློབ་གྲྭ་དེ་ལ་ད་ང་ཚོ་དེ་ལ་ཕྲུ་གུ་བོད་པ་ཡོད་ཚོ་ཚང་མ་གི་ཕྲུ་གུ་ཡོད་ར། ཕྲུ་གུ་དེ་ཚོ་དེ་ལ་བོད་ཡིག་སྦྱང་ག་སླེབས་ཀྱི་ཡོད་རེད། གཟའ་ཉི་མ་ག་དུས་ནས་ཨ་ནི་ང་ཚོ་དེ་བོད་ཡིག་བསླབ་ཀྱི་ཡོད་ར། ད་ང་ད་ཧ་མེད་ཁ་ཤས་ཐེངས་མ་གཅིག་འགྲོ་ཡིན་པ། ད་ན་ད་རེས་དེ་ལ་ཐེངས་མ་གཉིས་པ་ཡིན། ཨ་ནི་ང་ག་ཅིག་འགྲོ་གི་ལབ་ན་ཨ་ནི་ཁོང་ཚོ་གིས་བོད་གཞས་བསླབ་རོགས་བྱེད་ལབ་སོང་། ཨ་ནི་བོད་གཞས་གཅིག་གཉིས་བསླབ་རོགས་བྱེད་དུ་ལ་ད་ཨ་ནི་འོ་དེ་བྱས་ནས་ཨ་ནི་ཕྲུ་གུ་དེ་ཚོ་ལ་བོད་གཞས་བསླབ་ག་འགྲོ་གི་ཡོད། ཨ་མཉམ་དུ་ཕ་མ་ཨ་མ་དེ་ཚོ་ལ་བི་བོད་གཞས་བསླབ་ཀྱི་ཡོད། འོ་དེ་བྱས་ད་རེས་འོ་དེ་འགྲོ་བསྡད་ཡོད། ཨོ་ཊེན་སླེབས་ཚར་སོང་། འགྲེལ་བཤད་རྒྱག་རྒྱག་དེ་ཊེན་དེ་ཏིས་ཆུང་ཆུང་འགྲོ་རྒྱུ། ཨ་ནི་མཉམ་དུ་ཨ་མ་དེ་ཚོ་ལ་ལབ་ཀྱི་ཡོད་ར། ཨ་ནི་ད་སྐད་ཆ་བཤད་དེ་ར། ང་ཕ་གི་དེ་ང་བབས་ས་དེ་ལས་ར། ང་ཉར་འགྲོ་ཡས་བྱ་ལྟ་གི་ལྟ་གི་མ་བྱེད་ན། ཨ་ནི་ཨོ་གཞས་ཕ་མ་ལ་ཡིན་ན་ཨ་ནི་ཕྲུ་གུ་ལ་ཡིན་གཞས་ལབ་པ་འགྲོ་དེ་ཡོད། ཨ་ནི་ད་ཨེ་རེད་ཁྱད་པར་འདྲ་བོ་ད་ག་ཡི་མེད་རོ། ང་རང་ཡིན་ན་ཡིན་ད་ནི་གཞས་ལ་གཞས་ཉན་ད་ཨ་ནི་གཞས་འཁྲབ་པའི་ཏིས་དགའ་པོ་འགྲོ་གི་ཡོད། ཨ་ནི་འོ་དེ་གི་ག་དུས་ནས་ཨ་ནི་ཡུ་ཊུབ་ལ་ལྟ་ལྟ་ལྟ་ནས་ཨ་ནི་ཤེས་རྒྱུ་རོ་ཡིན་རོ། ཨ་ནི་འོ་དེ་ཤེས་རྒྱུ་དེ་ཨ་ནི་མི་མང་ལ་ཨ་ནི་ཁོ་རང་ཚོ་ལ་བསླབ་རོགས་བྱེད་ལབ་ས། ཨ་ནི་འོ་དེ་བསླབ་ག་འགྲོ་གི་དེ་ཡོད། ཨ་ནི་གཟའ་ཉི་མ་རྟག་པར་བསླབ་ཡས་རེད། ཨ་ནི་ཁ་སང་ཐེངས་མ་དང་པོ་འགྲོ་ཡི་རོ། ད་ད་རེས་ཐེངས་མ་གཉིས་པ་ཡིན། ཨ་ནི་ཁྱེད་ཚོ་སྟོན་གི་དེ་ཅི་འོ། ཨ་ནི་གཅིག་དེ་ལབ་ཡིན་ཁ་སང་། ད་ལྟ་ཕ་མ་དེ་ཚོ་ལ་ཨ་འདྲ་བརྙན་ཐུང་བཟོ་དུས་ཙམ་པ་ཁོང་ཚོ་ལ་ཨ་འདྲ་བཞིན་ཀེམ་ར་རྒྱག་ཡས་མི་འདུག་ར། ཁོང་ཚོ་ཨ་འདྲ་དགའ་བོ་བྱེད་ཀྱི་མི་འདུག་ར། འོ་དེ་བྱས་ནས་ང་ཁོང་ཕ་གིར་སླེབས་དུས་ཙམ་པ་ཁོང་ཚོ་ལ་ཨ་འདྲ་བརྙན་ཐུང་བཟོ་ཡས་རག་གི་མ་རེད་ར། ཡིན་ནའི་ངས་ཁོང་ཚོ་གཟུགས་པོ་ནས་ཕྱེད་ཀ་ནས་མ་བཏབ་ད་རྐང་པ་དེ་བ་ཏིས་ཏིས་རྒྱག་དགོས་བསམ་སོང་ར། ཨ་ནི་གང་ཚ་ད་ཨ་འདྲ་རྒྱག་ཐུབ་མ་རེད། ཁོང་ཚོ་དགའ་བོ་བྱེད་ཀྱི་མི་འདུག་ཨ་ནི་འོ་དེ་གི་ཁྱུག་སི་མ་ཤེས་ཞེ་དྲག་རྒྱག་ཐུབ་མ་རེད། འོ་དེར་ཤེས་རྒྱག་ཡིན། ད་ཡི་ད་ཡི་ཆི་ད་ད་སླེབས་འགྲོ་འདུག་ང་། ད་ང་སླེབས་སོང་། ད་དེ་བ་དེ་རེད་ལེ། ད་དེ་ལམ་ཁ་དེ་ཀྲོས་བྱེད་ར། ཨ་ནི་ཕ་གིའི་བིལ་ཌིང་བུ་ལུ་ཀ་ལར་ཞིག་མཐོང་གི་འདུག་སྔོན་པོ་དེ། ཨོ་འདི་ལ་རེད། ཨོ་སློབ་གྲྭ་འདི་རེད་ལེ་ད། དེ་དངོས་གནས་འདི་སློབ་གྲྭ་རེད་ཤག་ར། དེ་ནས་གཟའ་ཉི་མ་ལ་སྒོ་རྒྱག་གོ་ར། ང་ཚོ་བོད་ཕྲུ་གུ་ཁ་ཤས་ཤིག་ད་སློབ་སྦྱོང་བྱེད་ཡས་ལ་ཨ་ནི་ཁོང་ཚོ་གི་ཀི་ལཱས་གཉིས་སུ་སྒོ་བཅད་ནས་ཨ་ནི་ཁོང་ཚོ་ཡི་གེ་སྦྱང་ཡས་ཆེད་དུ་གཟའ་ཉི་མ་ལ་དམིགས་བསལ་གཟའ་ཉི་མ་ལ་ཨ་འདྲ་བྱེད་སྤྲད་ཡིན་ས་རེད། ཨ་ནི་ཐོག་ས་ག་གེ་ན་ཧ་མོ་སི་གཉིས་པ་རེད་གསུམ་པ་ན་ཅི་རེད་ང་དྲན་པ་ཅི་ཤི། ད་འགྲོ་གིན་ཟེར་ད་ང་ཌི་ཊེལ་ཞེ་དྲག་ཧ་གོ་མེད། རོབ་ཙམ་མདོར་བསྡུས་ཅིག་འགྲེལ་བཤད་རྒྱག་ཡིན་ད། ད་འདི་ནང་ལ་ཨེན་ཊི་བྱེད། ཨོ་ད་ང་དེ་ལས་ཚ་ཡི་ར། ད་ཡར་འགྲོ་དུས། ཨ་ནི་ད་གིན་ལབ་པ་འགྲོ་འོང་ལེ། ང་ཨ་མ་འདི་ཚོ་ལ་ ཨེ་སི་ཁ་ཐུག་བརྙན་ཐུང་རྒྱག་ཐུབ་མ་རེད། ང་གཞས་ལབ་དུས་ཙམ་པ་སྒོར་གཞས་ཁོང་ཚོ་འཁྲབ་དུས་ཙམ་པ་རེད་བ། ཨ་ནི་ཁ་ཐུག་བརྙན་ཐུང་རྒྱག་ཐུབ་མ་རེད། ཁོ་རང་ཚོ་ཡང་དགའ་བོ་བྱེད་མི་འདུག་འོ་འདི་གི་ཨ་ནི་རྐང་པ་དེ་བ་ཏིས་ཏིས་རྒྱག་ཡས་ཀྱི་ཐབས་ཤེས་བཏང་ངེས་ད། ཨ་ནི་གཞན་དག་དམིགས་བསལ་དེ་བརྙན་ཐུང་བཟོ་ཐུབ་མ་རེད་བ། ཨ་ནི་ད་འགྲོ་གི་ཡོད། སྐས་འཛེག་དེ་མཐོ་ས་གཉིས་པ་རེད་གསུམ་པ་རེད་ཞིག་འགྲོ་གི་འདུག་ཡ་གང་གང་དེ་ཡང་ཉོ་འཛེག་གི་འདུག་འདི་འགྲོ་དེ་ཡོད་ད། འདི་ཞེ་ཨོ་སུམ་གུ་ལ་ཡིན། ཨ་ནི་ད་ག་ལ་ཧ་དེ་ང་མ་རི་མ་རི་ཆ་དེ་ཞི་ལབ་ལ་ཡིན། ཁོང་ཚོས་ད་བྷི་རེག་ཊའིམ་ཡིན་ལ་སི་ར། ཀེག་ད་བོད་ཇ་སྤྲད་སོང་། འོ་འདི་ས་དེ་བྷི་རེག་ཅིན། འཛུམ་གྱི་ཞེ་ཡག་ལོས་ཤེས། ཏིས། རྒན་ལགས་ཀྱི་སྡུག་རུ་ཅིག་འདུག་གོ་ཤི་ཏེ། དྲན་པ་ཅིག་འགྲོ་འདུག་ད་ནི་ད་དྲན་པ་ཤིང་འདུག་ར་ལ་དྲན་པ་ཅིག་འདུག་ཞེས་ཤེས་ཏེ་ག་ར་བ་རེད། ཀ་ལ་ཧག་པོ་འདི་རེད་ཤག་ཟེར། ལམ་སང་ངག་ཐོག་འཇུ་ཐུབ་མི་འདུག་འོ་འདི་རེད་ཤག་ཇུ་ཐུབ་ལམ་སང་དྲན་པ་ཅིག་འདུག་ཡ། འོ་ཅི་ངས་ཁ་སི་འདོད་ཁ་ས་སྒོར་གཞས་གཅིག་གཞས་གཅིག་འཁྲབ་བརྙན་ཐུང་གཅིག་བླུགས་བཞག་གོ་དེ་ཁོང་ཚོ་དོན་དག་བླུགས་ཡིན་རོ། ཁ་ལ་ན་ཁོང་ཚོ་སྦྱང་ཡས་ཆེད་དུ་བླུགས་ཡིན་རོ། ཁོང་ཚོ་ཡང་འདི་ངས་འདི་བརྙན་ཐུང་འདི་ཡག་པོ་ལྟ་མེད་ཟེར། ཡག་པོ་ཁ་ལོ་སྦྱང་མི་འདུག་ཐེངས་མ་གཅིག་གཉིས་ལྟ་ཡིན་ལ་ཟེར། འོ་དེ་རང་ཞིག་འོ་དེ་སྐབས་ལ་སྦྱང་ཡིན་ས། འོ་དེ་མ་སྦྱང་མི་འདུག་འོ་འདི་གི་ད་གཞས་གཅིག་སྦྱང་ཚར་གཞུག་ལ་ཨ་ནི་ཡང་བདུན་ཕྲག་གཅིག་ནང་ལོགས་ལ་ཐེངས་མ་གཉིས་གསུམ་སྦྱང་ན་ཨ་ནི་གཞས་བརྗེད་ཀྱི་མ་རེད། ཁོང་ཚོ་ནི་སྦྱང་ཡག་པོ་ཡག་པོ་ཅིག་སྦྱང་མི་འདུག་ཨ་ནི་འོ་དེ་གཞས་བརྗེད་ཤག་ཁ་སང་ཉི་མ་ཁ་སང་བདུན་ཕྲག་ལབ་རྒྱུ་དང་། འོ་དེ་ཡང་བསྐྱར་ཡང་དགོན་སྡེ་ལས་ལྟ་བུ་ལམ་སང་བསླབ་པ་ཁེལ་ཟེར་བ། ད་ལྟ་འོ་དེ་ཨོ་ད་དེ་དྲན་པ་གསོས་ཡིན་ཟེར་ར། སི་ཊེབ་ཡོང་ཙང་ཨ་ནི་ཨོ་སི་ཁྲ་ཟེར་ར། ད་དེ་ཅར་ད་ནེག་སི་གཞས་གསར་པ་ཅིག་བསླབ་བསྡད་ཡོད་ར། ད་དེ་ད་ལྟ་ཨོ་ཞག་པོ་ཤེས་ཚར་ད་ང་ཚོ་ཉི་མ་ཕྱེད་ཀ་ཅིག་བསླབ་ཚར་ད། ད་དེ་ནེག་སི་ད་ལྟ་སྤུ་གུ་ལ་ཁ་ཤས་ཤིག་ལབ་དེ་ཞིག་ལབ་པས་ར། ཨ་ནི་དེ་ཅར་ཡང་མི་ཆེ་ལ་རང་འཇགས་དེ་བྱས་ར། ཨ་ནི་ཚར་ཡང་ནང་ལོག་ཡ་རེད། ཨ་ནི་རྗེས་མ་དེ་འདྲ་དེ་ཧ་མ་སོང་ད་ཡ། ངས་ར་གི་ར་མི་ཧ་མ་སོང་། ད་ནང་ལོག་དེ་ཡོད། ཚར་སོང་། ཡང་ད་ཚར་སོང་། ད་ནང་ལོག་དེ་ཡོད། ཨ་ནི་རྐང་པ་ཡོད་ན་སོ། དཀའ་ལས་ཁག་དེ་ཞིག་ཐང་ཆད་དེ་ཞིག་ཨ་ནི་དགོང་དག་སྐོར་དུ་ར་རྐང་པ་ཡོད་ན་ཡོད། མང་པོ་དེ་ཀོན་ཊི་ནིའུ་སི་ཁྲ་དེ་རོ་ཡ་ནི་ཞུ་རྐང་པ་ན་འདུག་ཨ། འདི་རེད་ཤག་ལེ། ད་ནི་བརྙན་ཐུང་དེ་དེ་བཞག་ཡ་ཡིན། ཨ་ནི་རྗེས་མ་བརྙན་ཐུང་དེ་ལ་བྱེད་ཡོང་། ཨ་ནི་ངེད་ཀྱི་བརྙན་ཐུང་ནང་ལ་ Subscribe དང་གང་མང་མང་བྱེད་རོགས་གྱིས། ཨ་ནི་ལའིཀ་བྱེད་རོགས་གྱིས། ཨ་ནི་ཤེར་བྱེད་རོགས་གྱིས། ཨ་ནི་ཀོ་མེན་བྱེད་རོགས་གྱིས། ད་སོབ་ཉོབ་ཏོ་ཅ་ཤི་ར་ཡ། ཨ་ནི་ཨེ་ནར་ཇི་རྫོགས་ཤི་ལ་དུ་བསམ་མ་ཉོབ་ཏོ་ལ་ཡ་ཇོ། འོ་འདྲ་ཡིན། ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་གང་མང་མང་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་རྗེས་མ་བརྙན་ཐུང་དེ་མགྱོགས་པོ་ཅན་ཡིན་མོ། བའི།